11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་འདི་པར་དེ་ལ་སློབ་ཚན་ཅིག་འགྲོ་ཡ་ཡིན། སློབ་ཚན་འདྲ་བའི་ནང་ནས་སློབ་ཚན་15པ་གཏམ་པད་མ་ཚལ་གྱི་ཟློས་གར་ཟེར་དེ་འགྲོ་ཡ་ཡིན། གཏམ་པད་མ་ཚལ་གྱི་ཟློས་གར་འགྲོ་བར་བྱེད་པ་ལ། སྤྱི་བཏང་ཀློག་དེབ་ནང་ལ་ཁྱེད་རང་ཚོ་ཤོག་གྲངས་བརྩིས་པ་ཡིན་ན། ཤོག་གྲངས་117ལ་ཡོད་རེད། ཀློག་པ་ཡིན་ན་སྙན་པོ་ཡོད་རེད། ཡིན་ན་ཡང་གོ་ཁག་སེ་ཡོད་རེད། ངས་འདི་ནང་ལ་ཁྱེད་རང་ཚོ་ཏོག་ཙམ་གོ་ལས་སླ་བོ་བྱས་ནས་ང་རང་གི་འཆར་གཞི་ལ། ང་རང་གི་བསམ་ཚུལ་ལ་ག་རེ་ཟེར་ལབ་པ་ཡིན་ན། ཁྱེད་ཚོ་གོ་སླ་བ་ཡོང་བ་ཆེད་དུ་ཏོག་ཙམ་མདོར་བསྡུས་འདྲ་བོ་བྱས་ནས། སྙིང་བསྡུས་ཅིག་ཚང་མང་ཆེ་འདྲ་བོ་ཅིག་ཏག་ཏག་ཡོད་རེད། ཡིན་ན་ཡང་མདོར་བསྡུས་ཚིག་ལས་སླ་ཁག་དེ་ཚོ་ལས་སླ་བཟོ་ནས་ངས་འདི་བཤད་ཡོད་རེད། དེ་བཤད་ཡག་གི་ཐབས་ཤེས་གནང་རོགས་གནང་། སྤྱིར་བཏང་ད་ལྟ་འདི་ཡང་ན་སྦྲང་བུ་གཉིས་ལ་གསེར་སྦྲང་དང་གཡུ་སྦྲང་གཉིས་ལ་དཔེ་བཞག་ནས་གསུངས་ཡོད་རེད་དེ། ཡིན་ན་ཡང་དེ་ང་རང་ཚོ་མི་གཅིག་ལ་བརྒྱུད་ནས་ཁྱོ་ག་གཅིག་དང་སྐྱེ་དམན་གཅིག་བཟའ་ཚང་གཉིས་ཡང་དངོས་གནས་དྲང་གནས་གཅིག་ཁ་སང་འདི་ཚེ་འདི་ལ། བཟའ་ཚང་གྱུར་པ་རེད་དེ། ཡིན་ན་ཡང་སྐྱེ་བ་ཕྱི་མ་ཆེད་དུ་ཆོས་མ་བྱས་ན་ཐབས་ཤེས་ཅི་ཡང་མེད་ཅིང་། གཉིས་ཆ་ག་མདོར་འགྱུར་མདོར་བསྡུ་བས་ན་གཏམ་དེ་འདི་ནང་ལ་ཟློས་གར་འདི་ནང་ག་རེ་ཡོད་ཟེར་ལབ་པ་ཡིན་ན། དང་པོ་གསེར་སྦྲང་དང་གཡུ་སྦྲང་གཉིས་ཟེར་ཁྱོ་ག་སྐྱེ་དམན་གཉིས་བྱས། ཁོ་རང་གཉིས་དཔེ་མི་སྲིད་ཀྱི་འཆམ་པོ་མཐུན་པོ་གཅིག་གིས་གཅིག་ལ་བརྩེ་བ། ག་དུས་ཡིན་པ་ཡིན་ན་ཡང་ཁ་ཅིག་གདོང་པའི་འཛུམ་དང་དགའ་བའི་འཛུམ་དང་གཅིག་སྙན་པའི་གཏམ་གྱི་ག་ས་དུས་ཚོད་རྫོགས། ད་ཐ་མ་ཐ་མ་དེ་གང་ཅི་ཁོང་ལ་ཟེར་ལབ་པ་ཡིན་ན་གཉིས་ཆ་གྲོས་བསྡུར་བྱས། ད་ང་ཚོ་ལུས་ཐོབ་པ་དེ་ཚེ་འདི་ལ་ང་ཚོ་སྐྱིད་པོ་ཡོད་དེ། སྐྱེ་བ་ཕྱི་མ་ཐག་རིང་པོ་རེད། ང་རང་གཉིས་ཆོས་ཅིག་བྱས་ན་ཡག་གི་རེད་ཟེར། འཁོར་བའི་ཉེས་དམིགས་འཁོར་བའི་རྐྱེན་དང་གཅིག་གིས་གཅིག་བཤད་རེས་བཏང་། འཁོར་བ་ལ་སྐྱིད་པོ་ཡོད་པ་སྙིང་པོ་མེད་པའི་སྐོར་གཅིག་བཤད་རེས་བཏང་། ཐ་མ་ཐ་མ་ཁོ་རང་གཉིས་ཆ་གང་ཅི་གྲོས་འཆམ་ནས་དམ་བཅའ་བྱས་ནས་ཆོས་དམ་བཅའ་བྱས་ནས་གྲོས་འཆམ་ནས་ག་རེ་བྱས་ཟེར་ལབ་པ་ཡིན་ན། ཐ་མ་ཐ་མ་གཉིས་ཚེ་མཇུག་ཆོས་ལ་འཇུག་ཆོས་བྱེད་པ་རེད། འོ་དེ་སྐོར་དེ་རེད། དེ་ང་རང་ཚོ་ཡིན་པ་ཡིན་ན་ཡང་སྤྱིར་བཏང་འདི་ནང་ལ་སྦྲང་བུ་གཉིས་ལ་དཔེ་བཞག་ནས་གསུངས་ཡོད་རེད་དེ། ཡིན་ན་ཡང་ཚེ་འདི་གི་བྱ་བ་དེ་ལ་སྙིང་པོ་མེད་པ་འདྲ་བོ་དང་། རྒྱུ་ནོར་དཔལ་འབྱོར་ག་ཚོད་ཡོད་པ་ནི་མི་རྟག་པ་རང་བཞིན་ཡིན་པ་དང་། འོ་དེ་ལ་སོགས་པ་ཁང་པ་རྩིག་པ་ཡོད་པ་ནི་མི་རྟག་པ་རང་བཞིན་ཡིན་པའི་དང་། མདོར་བསྡུ་བ་ཡིན་ན་རྒྱུ་ནོར་དཔལ་འབྱོར་བའི་མི་རྟག་རང་བཞིན་ཡིན་པ་སོགས་ཤེས་པར་བྱས་ནས་ཆོས་བྱེད་ཐུབ་པ་ཡིན་ན། སློབ་ཚན་འདི་གི་དགོས་དོན་ང་ཚོ་འགྲུབ་ཡོད་རེད། གཞན་པ་དེ་མ་གཏོགས་ང་ཚོ་རྒྱུགས་འཕྲོད་ཡ་ཆེད་དུ་ཨང་ཀི་གཅིག་གཉིས་ཆེད་དུ་བྱས་པ་ཡིན་ན་ཏག་ཏག་ཕན་ཐོགས་ཅིག་ཡོད་མ་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་ངས་ག་ལེ་ག་ལེ་བྱས་ནས་འདི་ནང་མདོར་བསྡུས་བྲིས་ཡོད། དང་པོ་ག་རེ་ཟེར་ལབ་ཡ་འདི་ནང་ལ་གཏམ་པད་མ་ཚལ་གྱི་ཟློས་གར་སློབ་ཚན་12པ་རེད་བ། གཏམ་པད་མ་ཚལ་གྱི་ཟློས་གར་ཟེར་ལབ་རེད། སྤྱིར་བཏང་ང་ཚོ་ཟློས་གར་ཟེར་ཡ་དེ་འདི་ལ་གོ་ན་འགྲིག་འགྲིག་ཡོད་ཀྱི་རེད། དཔེར་ན་ང་ཚོ་ཟློས་གར་འཁྲབ་པ་ཟེར་གྱི་འདུག་བ། ད་དཔེར་ན་ཆ་བཞག་ན་གསེར་སྦྲང་དང་གཡུ་སྦྲང་གཉིས་བར་ལ་ང་ཚོ་ཟློས་གར་འཁྲབ་ཡ་ཡོད་རེད་བ། འོ་ཟློས་གར་ཆུང་ཆུང་ཚོ་འཁྲབ་ཡ་ཡོད་རེད་བ། འོ་དེ། དེའི་རྩོམ་པ་པོ་སུ་རེད་ཟེར་ན། རྩོམ་པ་པོ་ནི་རྫ་དཔལ་སྤྲུལ། རྫ་དཔལ་སྤྲུལ་མཚན་སྤྱིར་བཏང་རྫ་དཔལ་སྤྲུལ་ཟེར་མཚན་ཡོངས་གྲགས་ལ་རྫ་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་ཡིན་ཟེར་ལབ་རེད། དཔེ་མི་སྲིད་ཀྱི་བོད་ཀྱི་མཁས་དབང་། ཁོ་རང་ཁམས་ཕྱོགས་ལ་འཁྲུངས་ཡིན་པ་རེད། ཁོ་རང་གི་མཚན་ལ་རྫ་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་གསུང་གི་རེད་ཞུ་གི་ཡོད་རེད་ལབ་རེད། ཁོང་སྤྱི་ལོ་1808ལོར་རྫ་ཆུ་འདུག་ཁམས་རྫ་ཆུ་དུ་འཁྲུངས་ཤིང་། ཁོང་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཞིག་ཡིན་འདུག་ཁོང་ནི་མཁས་གྲུབ་གཉིས་མཁས་པ་ཡིན་པ་གང་ཞིག་སྒྲུབ་པ། མཁས་པ་ཟེར་ན་གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་བྱས་མཁས་པ་ཆགས་ཡོད་རེད། མཁས་པ་ཤེས་པ་ཙམ་འགྲིག་ཡོད་མ་རེད། སྒྲུབ་པ་ཉམས་ལེན་བྱེད་དགོས་ཡོད་རེད། ཐོས་བསམ་སྒོམ་གསུམ་དང་པོ་ཐོས་པ་བྱས། དེ་ནས་བསམ་བློ་བཏང་། དེ་ནས་སྒོམ་སྙིང་སྒྲུབ་བྱེད་དགོས་ཡོད་རེད། མཁས་གྲུབ་བསམ་དུ་མཁས་པ། ཐོས་བསམ་བྱས་མཁས་པ་ཆགས། མཁས་པ་ཆགས་ནས་དེ་སྒྲུབ་པ་ཉམས་ལེན་བྱས་ན་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཞིག་ཡིན། ཡིན་ས། ཁོང་ས་དགེ་ཟེར། ང་ཚོ་ཆོས་ལུགས་ཆེན་པོ་བཞི་ཡོད། ས་སྐྱ། ས་ཟེར་ན་ས་སྐྱ་བྱས། དགེ་ཟེར་ན་དགེ་ལུགས་བྱས། ས་སྐྱ། དགེ་ལུགས། བཀའ་ཟེར་ན་བཀའ་བརྒྱུད། འོ་ས་སྐྱ་དང་དགེ་ལུགས་བཀའ་བརྒྱུད་འོ་སོགས་གསུམ་སོགས་གྲུབ་མཐའ་རིས་མེད་ཀྱི་གཞུང་ལུགས་ལ་གསན་བསམ་མཐར་ཕྱིན་པ་གནང་ཟེར་བ། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་པ་ཡིན་ན་ཆོས་ལུགས་ཆེན་པོ་བཞི་ཡོད་རེད། གཡུང་དྲུང་བོན་དང་ལྔ་ཡོད་རེད་བ། ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་ཆོས་ལུགས་ཆེན་པོ་བཞི་བྱས། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་པ་ཡིན་ན་ཡང་ཆོས་ལུགས་བཞི་ཆ་གི་དཔེར་ན་ས་སྐྱ་ཡིན་པ་ཡིན་ན་དགེ་ལུགས་དང་། དགོངས་དག་དགེ་ལུགས་དང་བཀའ་བརྒྱུད་དང་རྙིང་མ་ཐམས་ཅད་ཀྱི་ཆོས་སློབ་སྦྱོང་བྱེད་དགོས་རེད་ལ། གཞུང་སློབ་སྦྱོང་བ་དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་ད་ག་རང་གནང་གི་ཡོད་རེད། ས་སྐྱ་རྙིང་མ་དགེ་ལུགས་ཚང་མ་གི་གཞུང་སློབ་སྦྱོང་གནང་གི་ཡོད་རེད་བ། བྱས་ཙང་རྫ་དཔལ་སྤྲུལ་ཡང་ག་རེ་ཟེར་ན་ས་སྐྱ་དང་དགེ་ལུགས་དང་བཀའ་བརྒྱུད་ལ་སོགས་པའི་གྲུབ་མཐའ་རིས་མེད་ཟེར་ན་དཔེ་མི་སྲིད་སྔ་མ་རིས་སུ་མ་ཆད་པ་ཟེར་དུས་ཁྱད་པར་མེད་པ་བྱས་ནས་གཞུང་ལུགས་ལ་གསན་བསམ་མཐར་ཕྱིན་པ་གནང་སློབ་སྦྱོང་གནང་ཡོད་རེད་ལ། ནུབ་བྱང་ན་མཐར་ཕྱི་ལོ་1887། 1808ལ་འཁྲུངས་རེད། 1887ལོར་ས་ག་ཟླ་བའི་ཚེས་18ཉིན་སྐུ་གཤེགས་སོ། ཕྱི་ལོ་1887ས་ག་ཟླ་བ་གི་བོད་ཟླ་4 པའི་གི་ཚེས་18ཉིན་མོ་ལ་སྐུ་མྱ་ངན་ལས་འདས་པ་རེད་ལ། འོ་དེ་རྩོམ་པ་པོ་དེ། བྱས་ཙང་དེ་གཏམ་པད་མ་ཚལ་གྱི་ཟློས་གར་རྩོམ་པ་པོའི་གི་ལོ་རྒྱུས་མདོར་བསྡུས་བྲིས་ས་འདི་རྫ་དཔལ་སྤྲུལ་གྱི་ལོ་རྒྱུས་མདོར་བསྡུས་དེ་འདི་རེད། ད་ཁྱེད་ཚོ་དེ་ངས་སྒུག་འོར་ད། ད་གཏམ་པད་མ་ཚལ་གྱི་ཟློས་གར་དང་འགོ་བཙུགས་སྟངས་ག་ཚུགས་ཟེར་ལབ་པ་ཡིན་ན། གཏམ་པད་མ་ཚལ་གྱི་ཟློས་གར་ལ་དང་པོ་ག་ཟེར་ལབ། དང་པོ། གནས་ཀྱི་ངོ་སྤྲོད། གནད་ཀྱི་ངོ་སྤྲོད་འདི་ལྟར་ཡིན་ཏེ། དང་པོ་ཕ་གཏམ་པད་མ་ཚལ་གྱི་ཟློས་གར་གྱི་ཁོ་ད་དེ་ཟློས་གར་རྩོམ་ས་བྱེད་པ་ར། ད་འདི་ན་བུང་བ་གཉིས་འཁོར་ས་བྱེད་པ་ར་བ། ས་ཕྱོགས་གཡུ་སྦྲང་གཉིས་བསྡད་ས་གནས་བྱེད་པ་ར། འོ་དེ་གནས་སྐོར་འགྲེལ་བཤད་རྒྱག་ཡོད་རེད་དེ། ངོ་སྤྲོད་ཡིན་ཏེ། སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་ཤིང་། འོ་འཕགས་མཆོག་སྤྱན་རས་གཟིགས་ང་རང་དང་ད་ལྟ་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་རྣམ་སྤྲུལ་པ་བྱིན་གྱིས་བརླབས་སོང་། ཁོ་རང་གི་དང་མདོར་བསྡུ་བ་ཡིན་ན་ཕ་གི་ནང་ལ་ང་ཚོ་མ་སོང་ན་དངོས་སུ་ཕེབས། དེ་ལ་ཐུགས་སྨོན་གནང་། གནས་རྩ་ཆེན་པོ་ཆགས་ནས་བྱིན་གྱིས་བརླབས་ཤིང་། པད་མ་འབྱུང་གནས་ཞབས་ཀྱིས་བཅགས་པ། པད་མ་འབྱུང་གནས་གུ་རུ་རིན་པོ་ཆེ་ཞབས་ཀྱིས་བཅགས་ཕེབས་ནས་ཞབས་ཀྱིས་བཅགས་པ་སང་དངོས་སུ་ཕེབས་པ། བྱས་རྗེ་བཙུན་སྒྲོལ་མ་དངོས་སུ་བཞུགས་པ། རྗེ་བཙུན་པད་མ་དངོས་དེར་དངོས་སུ་འདུག་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས། པད་མ་འབྱུང་སློབ་དཔོན་པད་མ་འབྱུང་གནས་ཞབས་ཀྱིས་སློབ་དཔོན་དེར་ཕེབས། རྗེ་བཙུན་སྒྲོལ་མ་དེ་ལ་དངོས་སུ་བཞུགས་པའི་གནས་རྩ་ཆེན་པོ་དེ་འདྲ་ཞིག་ཡོད་རེད། དངོས་སུ་བཞུགས་པའི་ཡུལ་ལྗོངས་ཤིག་ཡོད་དེ། དེར་ཁྱེའུ་ད་དེ་ནང་ལ་ཡུལ་ལྗོངས་དེ་ནང་སུ་ཡོད་རེད། དེར་ཁྱེའུ་པད་མ་རྒྱས་པ་ཞེས་པ་སོ་ད་དྲང་ཉམས་ལེན་ཆོས་ཉམས་ལེན་བྱེད་མཁན། ཁྱེའུ་པད་མ་རྒྱས་པ་ཞེས་པ་ཆོས་ཉམས་ལེན་བྱེད་མཁན། ཁྱེའུ་ཁ་ཡི་ད་ཁྱ་འགྲེང་པོ་ཁྱེར་འདུག་ཨ། ཁ་ཡི་ད་ཁྱ་གུ་ཁྱེར་ཡོད་ན་ཁྱི་ཕྲུག་ཅིག་ཆགས་འགྲོ་རེད། ཁ་ཡི་ད་ཁྱ་འགྲེང་པོ་ཁྱེར་ཨ་ཞབས་ཀྱུ་ཡོད་ན་སྤུ་གུ་ཆུང་ཆུང་ལ་ཁྱེའུ་ཟེར་ལབ་རོགས། ཁྱེའུ་པད་མ་རྒྱས་པ་ཞེས་པ་ཡོད་རེད། ཞེས་བྱ་བ་ཅི་ཡང་ཤེས་པ་ཐམས་ཅད་ཤེས་བསྡད་མཁན། གར་ཡང་འགྲོ་བ་ག་བ་ལ་ཕེབས་བསྡད། ག་ས་ག་ལ་ཕེབས་བསྡད་མཁན། གང་དུ་ཡང་གནས་པ་ག་ས་ཆ་ག་བ་གནས་པའི་ག་བ་འདུག་ག་བ་འདུག་ག་བ་ལས་ག་བ་ཕེབས་པའི་ད་ག་རང་ལ་གནས་པ། མདོར་བསྡུ་བ་ན་ས་ཆ་སྐྱིད་པོ་སྐད་ཆ་མེད། ས་ཆ་སྡོད་ས་ཆ་མ་སྐྱིད་པ་སྐྱིད་པ་དང་མ་སྐྱིད་པའི་ས་ཆ་ག་འདྲ་ཡོད་པ་ད་ག་རང་ལ་བཞུགས་བསྡད། སུ་དང་ཡང་མཐུན་པ་སོགས་མི་སུ་དང་ཡང་ཕར་སུ་ཐུག་པ་ཡིན་ན་ཡང་ཅིག་མ་འདྲིས་སྐྱབས་མགོན་རིན་པོ་ཆེ་མ་འདྲིས་པའི་མཛའ་བཤེས་ཆེན་པོ་ཟེར་འདུག་སུ་ཐུག་པ་ཡིན་ན་སེམས་ཅན་ཐམས་ཅད་གཅིག་པུ་གཅིག་རྐྱང་ལྟ་གི་ཡོད་རེད་བ། ང་ཚོ་ཡིན་པ་ན་ངོ་ཤེས་མ་ཤེས་སྐད་ཆ་བཤད་གི་ཡོད། ང་མི་དེ་ངོ་ཤེས་མེད་ཟེར་གྱི་རོགས་དང་སུ་དང་ཡང་མཐུན་གི་ཡོད་འདུག་ས། ད་དེ་འདྲ་ཞིག་ཡོད་རེད་ལབ་རེད། སྤྱན་རས་གཟིགས་ཀྱི་ཞབས་བྱིན་གྱིས་བརླབས་པ། པད་མ་འབྱུང་གནས་ཞབས་ཀྱིས་བཅགས་པ། རྗེ་བཙུན་སྒྲོལ་མ་དངོས་སུ་བཞུགས་པའི་གནས་དེ་ལ། དེ་ནི་སུ་བཞུགས་པ་ཟེར་ན་ཁྱེའུ་པད་མ་རྒྱས་པ་ཟེར་བཞུགས་ཀྱི་ཡོད། ཁྱེའུ་པད་མ་རྒྱས་པ་གིས་ག་ས་འདི་འདུག་ཁོ་རང་གི་ངོ་སྤྲོད་དེ་བྱས། དེ་དང་ཐག་མི་རིང་བ་ན་ས། ད་དེ་དང་ཐག་པའི་ཁྱེའུ་པད་མ་བཞུགས་ས་གི་ཐག་མི་རིང་བ་དེ་ན། པད་མ་སྤུངས་པའི་སྐྱེད་ཚལ། པད་མ་སྤུངས་མེ་ཏོག་པད་མ་མང་པོ་སྤུངས་པ་ཟེར་འདི་མང་པོ་ཡོད། པད་མ་སྤུངས་པའི་སྐྱེད་ཚལ། སྐྱེད་ཚལ་ཟེར་ན་གཱར་ཌེན་ཟེར་ཡོད་རོ། སྐྱེད་ཚལ་ཞེས་བྱ་བའི་ལྗོན་ཤིང་ར་བས་བསྐོར་བའི། འོ་ལྗོན་ར་བ་ཐམས་ཅད་ར་བ་ཟེར་ན་ང་ཚོ་འདི་ཟེར་ར་བ་ཟེར་ན་ཧ་གོ་རེད། ལྕགས་རི་ཟེར། འོ་ལྕགས་རི་ཐམས་ཅད་ར་བས་བསྐོར་ཏེ་དེ་ལྕགས་རི་དེ་ནང་ལ་མེ་ཏོག་སྣ་ཚོགས་ཡོད་པའི་ར་བས་བསྐོར་བའི་ནང་པད་མ་རྒྱས་པའི་ཚལ་ཟེར། མེ་ཏོག་པད་མ་རྒྱས་པའི་ཚལ་ཡོད་དེ། དེ་ཡི་ནང་མེ་ཏོག་པད་མ་ཟེར། དེ་ཡི་ནང་མེ་ཏོག་པད་མ། མེ་ཏོག་པད་མ་འདྲ་མིན་སྣ་ཚོགས་ཡོད་དོ། དེ་སྐྱེད་ཚལ་དེ་ནང་ལ་མེ་ཏོག་པད་མ་འདྲ་མིན་སྣ་ཚོགས་ཡོད། ད་པད་མ་འདྲ་པོ་མང་པོ་འགྲེལ་བཤད་རྒྱབ་པ། ཁྱེད་རང་ཚོ་ཀློག་མཁན་ཡིན་ན་པད་མ་མང་པོ་འགྲེལ་བཤད་རྒྱབ་པ། འདི་ན་ངས་འདི་དང་ཁ་བྲིས་སོང་ལ་མེ་ཏོག་པད་མ་འདྲ་མིན་སྣ་ཚོགས་ཡོད་རེད་སྐོར་ཞིག་ཡོད་རེད། སྐྱེད་ཚལ་དེ་ཡིན་ད་དེ་མ་ཟད། ཡོད་དོ། སྐྱེད་ཚལ་དེ་ཡིན་ན་དེ་ཡི་ནང་ད་དེའི་ནང་ལ་སྐྱེད་ཚལ་མེ་ཏོག་པད་མ་ཡིན་ཙང་མེ་ཏོག་པད་མ་གི་སྦྲང་རྩི་ལེན་ཞིག་བུང་བ་ཡོང་གི་རེད། བུང་བ། བུང་བ་ཟེར་ད་བུང་བ་ཟེར་ང་ཚོ་སྦྲང་རྩི་ལེན་མཁན་ཚང་མ་བུང་བ་མ་རེད། བུང་བ་ཚང་མ་སྦྲང་རྩི་ལེན་མཁན་མ་རེད་བ། ད་སྦྲང་རྩི་ལེན་མཁན་ཧ་ནི་བི་ཟེར་ཞིག་འདུག་འོ་དེ། སྐྱེད་ཚལ་དེ་ཡི་ནང་དུ་བུང་བ་ཚོགས་དུ་མ་ཟེར་ན་མང་པོ། དུ་མ་ཟེར་དུ་མ་འདུས་ཤིང་མང་པོ་ཚོགས་ནས་དུ་མ་འདུས་ཤིང་འཕུར་ལྡིང་གཡོ་ཞིང་རྩེ་བ་ཟེར་འདུག་དེ་མེ་ཏོག་པད་མའི་གི་ཚལ་སྐྱེད་ཚལ་དེ་ནང་ལ་བུང་བ་སྣ་ཚོགས་ཆེ་ཆུང་སྣ་ཚོགས་འཕུར་ལྡིང་བྱེད་པ་དང་དགའ་བའི་ངང་ནས། འོ་དེ་རྩེ་བའི་ངང་དུ་ག་ས་འདི་དགའ་ཞིང་རྩེ་བ་ཟེར་འདི་རྩེད་མོ་རྩེ་བ་ཟེར་ཡོད་དོ། དགའ་ཞིང་རྩེ་བའི་ནང་ལ་དེའི་ནང་ནས་དམིགས་བསལ་དུ་སྤྱིར་བཏང་བུང་བ་མང་པོ་ཡོད་དེ། ད་འདི་གསེར་སྦྲང་གཡུ་སྦྲང་ལེགས་བར་ད་བུང་བ་མང་པོ་ཡོད་པའི་ནང་ནས་ཁྱད་པར་དུ་དེའི་ནང་ནས་དམིགས་བསལ་གསེར་གྱི་སྦྲང་མ། གསེར་གྱི་སྦྲང་ཆུང་པད་མའི་འདབ་ཡངས་ཞེས་བྱ་བ་དང་། སྦྲང་བུ་ཕོ་དེ་ཡིན་གྱི་རེད་ཕལ་ཆེར། གཡུ་ཡི་སྦྲང་ཆུང་པད་མའི་ངག་སྙན་ཞེས་བྱ་བ། སྤྱིར་བཏང་སྦྲང་བུ་མང་པོ་ཡོད། དེའི་ནང་ནས་ཁྱད་པར་དུ་འཕགས། དེའི་ནང་དམིགས་བསལ་སྦྲང་བུ་གཉིས་ཡོད་རེད་ཟེར། ག་རེ་ཟེར་ལབ་ན་ཁྱད་པར་གསེར་གྱི་སྦྲང་ཆུང་པད་མའི་འདབ་ཡངས་དང་གཡུ་ཡི་སྦྲང་ཆུང་། གསེར་གྱི་སྦྲང་ཆུང་པད་མའི་འདབ་ཡངས་ཞེས་བྱ་བ་དང་གཡུ་ཡི་སྦྲང་ཆུང་པད་མའི་ངག་སྙན་ཞེས་བྱ་བ། ཁྱོ་ཤུག་ཟེར་ན་བཟའ་ཟླ། ཁྱོ་ཤུག་ཟེར་ན་བཟའ་ཟླ། བཟའ་ཟླ། ཁྱོ་ག་དང་སྐྱེ་དམན་མིང་ལ་ཁྱོ་ཤུག་ཟེར་ལབ། ཚིག་ཡག་པོ་འདུག་ཁྱོ་ཤུག་གཉིས་ཀྱང་གནས་འདིར་བསྡད་ཡོད་རེད་ཟེར་ལབ་རེད། ད་ཁོ་གཉིས་ད་འདི་ད་བལྟས་པ་ཁོ་གཉིས་སྐོར་རེད་ད། གསེར་གྱི་སྦྲང་མ་ད་གསེར་གྱི་སྦྲང་མ་དེའི་ཁྱད་ཆོས། འོ་ན་གསེར་སྦྲང་དེའི་ཁྱད་ཆོས་ག་རེ་ཟེར་ལབ་པ་ཡིན་ན། གསེར་སྦྲང་དེ་གསེར་གྱི་སྦྲང་མ་ནི་ན་ཚོད་གཞོན་པ་གཞོན་ནུ་ཡིན་པ། གཞོན་ནུ་ཡིན་པ། ལང་ཚོ་དར་ལ་བབས་པ། ད་ལོ་15་16་ལང་ཚོ་དར་ལ་བབས་པ། ལོ་15་16་ནས་25་བར་དང་ཚེ་བབས་དང་ཚེ་ལང་ཚོ་དར་ལ་བབས་པ་རེད་བ། ཤེས་རབ་གསལ་བ། རིག་པ་རྣོ་བ། བློ་ཁོག་ཡངས་པོ། བློ་ཁོག་ཡངས་པ་ཟེར་བློ་ཁོག་དཔེ་མི་ཆེན་པོ། ད་བྱ་བ་ག་རེ་ཡིན་པས་ན་བྱ་བ་ཐག་གཅོད་བྱེད་ཡ་ལ་ཐག་གཅོད་ཆེན་པོ་བྱེད་ཡ་ལ་དཔེ་མི་སྲིད་སྔ་མ་སོང་ན་ཅིག་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན། ཡངས་པ་ཟེར་ན་རྒྱ་ཆེན་པོ་རེད་བ། གསང་གྲོགས་མེད་པ། གསང་གྲོགས་མེད་པ་ཟེར་ན་ག་རེ་ཟེར་བ་རེད། ཨ་ས་དཔེར་ན་ང་ཚོ་གྲོགས་པོ་ཡིན་པ་ཡིན་ན་ཡང་ཁ་ཤས་ག་རེ་བྱེད་ཟེར་ལབ་པ་ཡིན་ན་ཟླ་བ་ཁ་ཤས་གྲོགས་པོ་བྱས་དེ་ནས་མེད་པ་ཆགས་འགྲོ། འོ་དེ་ལ་གསང་གྲོགས་ཟེར་ལ། གསང་གྲོགས་མེད་པ། གསང་གྲོགས་ཟེར་མེད་པ་ཟེར་དུས་སྒང་ལ་གྲོགས་པོ་ཆགས་སོང་ན་གང་བྱེད། ནམ་གནས་བར་དུ། ཁྱེད་རང་གི་ཡུལ་གཅིག་ལ་ནམ་གནས་བར་དུ་གྲོགས་པོ་བསྡད་ཐུབ་བ་དང་གསང་གྲོགས་མེད་པ་ལབ་རེད། དཔེར་ན་མི་ཆོས་གཙང་མ་16་ནང་ནས་མཛའ་བཤེས་ལ་གསང་གྲོགས་སྤངས་པའི་ཉེས་སེམས་མ་བོར་བ་ཟེར་ཡོད། མཛའ་གསང་གྲོགས་ཨ་ས་ཤུགས་ཐག་གཅོད་བྱེད་ཀྱི་ཡོད་མ་རེད། གསང་གྲོགས་ཟེར་ན་མི་དེ་གསང་གྲོགས་ཡོད་ཟེར་དུས་སྒང་ལ་གསང་གྲོགས་ཡོད་ཟེར་ན་ཨ་ས་ཡོད་ལབ་རེད། གསང་གྲོགས་མེད་པ་ཟེར་དུས་སྒང་ད་དེ་ད་གཏན་དུ་དེ་ཡུན་རིང་པོ་བསྡད་ཐུབ་ཀྱི་ཡོད། དྲང་གྲོགས་མི་འགྱུར་བ་ལྷོད་པ། དཔེ་མི་སྲིད་ཀྱང་ལྷོད་ལྷོད་ཡིན་མཁན། གཏོང་ལ་དགའ་བ། སྦྱིན་པ་གཏོང་ཡ་ལ་དགའ་མཁན། རང་ལ་གང་ཡོད་པ་མི་སྐྱོ་བོ་དེ་ཚོ་ལ་ཟ་ཡག་བཏུང་ཡག་མེད་པ་སྟེར་ཐུབ་མཁན། གོན་རྒྱུ་མེད་པ་ལ་གོན་ཡག་སྟེར་ཐུབ་མཁན། བསྡད་ས་མེད་པ་ལ་བསྡད་ས་སྤྲོད་གཏོང་ལ་དགའ་བ། གཏོང་བ་དེ་འདྲ་ཡོད། གཡས་དེ་གསེར་སྦྲང་གི། ད་གཡུ་སྦྲང་ཡང་ཟེར། གཡུ་སྦྲང་ཡང་དེ་དང་མཚུངས་པ། གཡུ་སྦྲང་ཡང་གཏོང་ཕོད་ཆེ་བ་གཅིག་པ་འདུག་ཁོ་རང་ཡང་གཏོང་ཕོད་ཆེ་བ་སྦྱིན་པ་གཏོང་ཐུབ་མཁན། ཕན་སེམས་དང་མི་ཕན་མི་གཞན་པ་ལ་སེམས་ཅན་གཞན་པ་ལ་ཕན་པ་སྒྲུབ་ཐུབ་མཁན། ངག་རྒྱུད་རིང་བ། ངག་རྒྱུད་འཇམ་པ། སྐད་ཆ་བཤད་ཐུབ། ངག་འཇམ་པོ་ནས་བཤད་ཐུབ་མཁན། ཆོས་ལ་དགའ་བ། ཆོས་ལ་དགའ་བ། ཆོས་བྱེད་ལ་དགའ་བ་ཡོད་མཁན། གཡོ་སྒྱུ་མེད་པ། ཁྲམ་ཁྲམ་ལ་མི་མགོ་སྐོར་མགོ་སྐོར་རྒྱུ་ལ་དགའ་བ་མེད་པ། གཡོ་སྒྱུ་མེད་པ་ཞིག་བྱས། ཕྲག་དོག་མེད་པ། མི་གཞན་པ་ལ་བཀྲ་ཤིས་པ་བྱུང་སོང་ལ་འོ་དེ་ལ་ཕྲག་དོག་མ་བྱས་པ་རྗེས་སུ་ཡི་རང་བྱེད་མཁན། དམིགས་བསལ་ཆུང་བ་སོང་། དམིགས་བསལ་ཟེར་དུས་འདི་ཟེར་བ་ད། དཔེར་ན་ང་ཚོ་ཁྱོ་ག་སྐྱེ་དམན་གཉིས་ཡོད་པ་ཡིན་ན། སྐྱེ་དམན་དེ་སོ་སོ་ཁྱོ་ག་དེ་སྐྱེ་དམན་གཞན་པ་མཉམ་དུ་སྐད་ཆ་བཤད་པ་དང་སོ་སོ་ཁྱོ་ག་ལ་རྒྱབ་འདྲེ་རྒྱག་པ་དེ་དམིགས་བསལ་ལ་དམིགས་བསལ། ལོ་དཔེར་ན་ཁྱོ་ག་གཅིག་སྐྱེ་དམན་གཅིག་ཡོད་པ་ཡིན་ན། སྐྱེ་དམན་དེ་སོ་སོ་ཁྱོ་ག་དེ་སྐྱེ་དམན་གཞན་པ་གཅིག་ལ་སྐད་ཆ་བཤད་པ་ཙམ་གྱིས་ཁོང་ཁྲོ་ཟ་ནས་རྒྱབ་འདྲེ་རྒྱག་ཆོག་འོ་དེ་ལ་དམིགས་བསལ་ལབ་རེད། འོ་མེད་ད་འདི་དམིགས་བསལ་ཆུང་བ་ཟེར་ན་དམིགས་བསལ་མེད་པ་ཞིག་ཡོད་ལབ། གསེར་སྦྲང་གཡུ་སྦྲང་ཁྱད་ཆོས་དེ་གཅིག་དེ་གཉིས་ཕན་ཚུན་ཡིད་ཤིན་ཏུ་གཅུགས་པ། གཅུགས་པ་ཟེར་དུས་ཡིད་གཅུགས་པ་ཟེར་ན་དཔེ་མི་སྲིད་མཐུན་པོ་འཆམ་པོ་བོ་ཅག་ཡིད་གཅུགས་ག་ཟེར་གཅུགས། ཡིད་གཅུགས་ཟེར་ན་ཡིད་གཅུགས་གྲོགས་པོ་ཟེར་ན་དཔེ་མི་སྲིད་མཐུན་པོ། མི་གཅིག་སྙིང་གཅིག་འདྲ། མི་གཅིག་སྙིང་གཅིག་ཡིན་མཁན་ཅིག་ལ་འོ་དེ་ཡིད་གཅུགས་ཟེར་ལ། ཡིད་གཅུགས་པའི་ཚུལ་གྱིས་ད་ཁོ་རང་གཉིས་དཔེ་མི་འཆམ་པོ་ཡོད་པའི་ངང་ནས་ཚུལ་གྱིས་འཛུམ་པའི་བཞིན་དང་གཅིག་གིས་གཅིག་ལ་ལྟ་བ་གི་བཞིན་ཟེར་ན་གདོང་པ་རེད། འཛུམ་པའི་ག་དུས་ཡིན་ན་གདོང་པ་གཅིག་གིས་གཅིག་མིག་ལྟ་བ་ག་ལ་གདོང་པ་ནག་པོ་མ་བསྟན་པ་ཅིག་འཛུམ་པའི་བཞིན་དང་བརྩེ་བའི་ངག་འོ་སྐད་ཆ་བཤད་པ་གི་བརྩེ་བའི་ངང་ནས་བཤད་ཐུབ་མཁན། མཐུན་པའི་སྤྱོད་ལམ། སྤྱོད་ལམ་མཐུན་འདུག་སྤྱོད་ལམ་མཐུན་པོ་འདུག་གཏོང་ལ་དགའ་བོ་འདུག་གཉིས་ཆ་ཤེས་རབ་ནི་གཉིས་ཆ་དཔེ་ས་གྲོགས་ནི་ག་ས་འདི་གཏོང་ལ་ནི་དགའ་བོ་འདུག་ཕན་སེམས་ནི་འདུག་གཉིས་ཆ་འོ་དེ་འདུག་མཐུན་པའི་སྤྱོད་ལམ་གྱིས་འགྲོགས་ཤིང་། འགྲོགས་ཤིང་ཟ་འོ་ག་ར་འགྲོགས་འགྲོགས་ག་ཟེར་འགྲོགས་འགྲོགས་མི་འདུག་བ་འགྲོགས་འགྲོགས་འོ་དེ་འདྲ་ངང་ནས་ཆོམ་འགྲོགས་ནི་གྲོགས་ལབ་རེད། འགྲོགས་ཟེར་དུས་ང་ལ་བྱ་ཚིག་ར་འོ་འཆམ་པོ་བྱས་ནས་གྲོགས་པོ་ཆགས་ཟེར་ཆོག་འགྲོགས་ཤིང་ལབ། ཕན་ཚུན་ཡིད་ཀྱི་ཞེ་འདོད་ཀྱང་། སོ་སོ་གཉིས་ཀྱི་སྐད་ཆ་འདི་སེམས་ནང་ལ་སྐད་ཆ་བཤད་འདོད་གང་ཡོད་པ་ཀྱང་ཆོས་དང་མཐུན་པ་ཤ་སྟག་མེད་རོ། དེ་མ་གཏོགས་མི་གཞན་པ་དེ་ཚོ་ཡིན་པ་ཡིན་ན་བཟའ་ཚང་བར་སྐད་ཆ་བཤད་པའི་སྐབས་ལ་འདོད་ཆགས་དང་ཞེ་སྡང་གི་ང་དང་རང་གི་དོན་དག་ཁོ་ན་མ་གཏོགས་གཞན་པ་བཤད་ཀྱི་མ་རེད། ཁོ་གཉིས་སྐད་ཆ་བཤད་པའི་སྐབས་ལ་ཤེས་ཀྱི་ཤེས་ཡོད་སེམས་པའི་དོན་དག་ག་ཚོད་ཆོས་དང་མཐུན་པའི་སྐད་ཆ་ཤ་སྟག་བཤད་ཀྱི་ཡོད་རེད་ལབ་རེད། སྨྲས་ལ་སྨྲས་སང་བཤད་པ་རེད་བ། དེ་ཡང་དང་པོ་ད་གཡུ་སྦྲང་གི་ད་གསེར་སྦྲང་གི་སྐད་ཆ་བཤད་ཡོད་རེད་ད། གསེར་སྦྲང་གི་ཕར་གཡུ་སྦྲང་ལ་སྐད་ཆ་བཤད། དེ་ཡང་དང་པོ་གསེར་སྦྲང་གིས་གཡུ་སྦྲང་ལ་འདི་ལྟར་སྨྲས་སོ། འདི་ལྟར་སྨྲས་པ་དེ་བཤད་པ་རེད་ལ། ད་ག་ལ་བསྡད་དེ་སྐྱེད་ཚལ་ནང་མེ་ཏོག་སྣ་ཚོགས་མཛེས་ཤིང་། ང་གཉིས་བསྡད་ས་གི་སྐྱེད་ཚལ་ནང་ལ་མེ་ཏོག་དཔེ་མི་སྲིད་ཀྱི་མང་པོ་མཛེས་པོ་འདུག་མཛེས་པའི་ལྷ་ཡུལ་དང་མཚུངས་ཤིང་། ལྷ་ཡུལ་དང་གཅིག་པ་གཅིག་རྐྱང་རེད་ཤག་ལབ་རེད། མ་ཟད་དེའི་ནང་སྦྲང་རྩི་སོགས་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ་ནི་ལབ་རེད། སྔོན་བསགས་བསོད་ནམས་ཀྱི་མཐུ་ཡིན་མོད་ཀྱང་འདུག་ད་དེའི་ནང་ལ་སྦྲང་རྩི་ཕུན་སུམ་ཚོགས་པ་ཡོད་པ་དེ་སྔོན་བསགས་བསོད་ནམས་ཀྱི་མཐུ་ལ་ཡིན་པ་བསོད་ནམས་ལ་བརྟེན་ནས་བྱུང་བ་དེ་བཤད་མི་དགོས་རེད་ལབ་རེད། ཡིན་ན་ཡང་ལབ་རེད། རང་སེམས་ཆོས་ལ་མ་བཀོལ་ན། ཡིན་ན་ཡང་ང་ཚོ་ང་གཉིས་སྐྱིད་པོ་འདི་འདྲ་ཡོད་པའི་སྐབས་ལ་རང་གི་སེམས་དེ་ཆོས་དང་མཐུན་པ་ལ་ཆོས་ལ་མ་བཀོལ་བ་ཡིན་ན་རང་གི་སེམས་དེ་བསྒྱུར་བཅོས་བཏང་ནས། རང་གི་སེམས་ལ་བསྒྱུར་བཅོས་དང་ཆོས་མ་བྱས་པ་ཡིན་ན། དལ་འབྱོར་གྱི་ལུས་དེ་དལ་འབྱོར་གྱི་ལུས་ཐོབ་པ་ནི་དགོས་པ་མ་ཚང་བས་སོ། མི་ལུས་ཐོབ་པ་དེ་ང་ཚོ་དགོས་པ་ཚང་ཡོད་མ་རེད་ལབ། ཞེས་སྨྲས་སོ་ལབ་པ་དེ་འདྲ་ལབ་པ་རེད་ལབ་རེད། དེ་ཚེ་གཡུ་སྦྲང་གིས་ཀྱང་ད་གཡུ་སྦྲང་གིས་ཡང་གསེར་སྦྲང་ལབ་པར་ད། འདིར་མེ་ཏོག་སྐྱེད་ཚལ་ཧ་ཅང་མཛེས་པ་དང་འདུག་ད་གཅིག་པུ་ཅན་ཞིག་འདུག་སྦྲང་རྩིའི་རོ་བཅུད། སྦྲང་རྩི་གི་རོ་བཅུད་སོགས་བྲོ་བ་ཕུན་སུམ་ཚོགས་པ་ཞིག་ཡོད་ཀྱང་ཡོད་རེད་དེ་ལབ་རེད། མེ་ཏོག་དེ་དབྱར་ཁའི་དུས་ཚོད་མ་གཏོགས་ཡོད་མ་རེད་བ། བྱས་ཙང་ཡོད་ཀྱང་དབྱར་ཁའི་ཟླ་དབྱར་ཟླ་ནི་ཧ་ཅང་ཐུང་བ། འོ་དབྱར་ཟླ་ནི་ཟླ་བ་གསུམ་བཞི་མ་གཏོགས་ཡོད་མ་རེད་བ། ཧ་ཅང་ཐུང་བ། ཐུང་ཞིང་ཐུང་ཞིང་ཐུང་ཐུང་ཡོད་རེད། འཆི་བའི་རྐྱེན་ཧ་ཅང་མང་པོ་ཡོད་པས་ཤི་ཡག་གི་རྐྱེན་བར་ཆད་དཔེ་མི་སྲིད་ཀྱི་མང་པོ་ཡོད་རེད་ལབ་རེད། མ་ཟད། འཁོར་བའི་འཁྲུལ་པའི་བྲེལ་བ་ཆེ་ཁོ་ག་ས་མ་རེད། འཁོར་བའི་བྱ་བ་ལས་འཁོར་བའི་བྱ་བ་ལ་བྲེལ་བ་ཟེར་ན་བྲེལ་བ། བྲེལ་བ་ཆེ་བས་བྲེལ་བ་ཆེ་བ་ཡོད་པ་དེ་བྲེལ་བ་སོགས་ཡོད་པ་དེ་ནས་འཕྲལ་ཟེར་ན་ད་ལྟ། ཕུགས་ཟེར་ན་མ་འོངས་པ། འཕྲལ་དང་ཕུགས་སུ་རྫོགས་རྒྱུ་མེད། འོ་ད་ལྟ་བྱ་ད་ལྟ་ག་ས་ད་ལྟ་ཡང་རྫོགས་རྒྱུ་ཡོད་རེད། མ་འོངས་པ་ནས་རྫོགས་ཡ་ཡོད་མ་རེད་ལ། ད་ང་ཚོ་འཁོར་བའི་བྱ་བ་ལ་ད་ལྟ་ཡང་ག་ཚད་བྱས་ན་རྫོགས་ཡ་ཡོད་མ་རེད། ལས་མ་འོངས་པ་ཡང་ག་ཚད་བྱས་ན་རྫོགས་ཡ་ཡོད་མ་རེད་ལབ་རེད། བྱས་ཙང་ང་ཚོ་ལས་ཀ་ག་དུས་རྫོགས་པ་ཟེར་ན་ཤི་བའི་ཉིན་མོ་དེ་ལས་ཀ་རྫོགས་འགྲོ་གི་ཡོད་རེད་བ། སྔས་མ་དགེ་རྒན་གཅིག་གིས་དགེ་ཕྲུག་གི་དགེ་རྒན་གཅིག་ཡོད་ས་རེད་བ། དགེ་ཕྲུག་དེ་ག་དུས་ཡིན་པ་ཡིན་ན་ཡང་རྒན་ལགས་གླིང་ག་ཁྲིད་གླིང་ག་ཁྲིད་ཨུ་ཚུགས་རྒྱབ་ཡོད་ས་རེད་བ། རྒན་ལགས་ད་ཉི་མ་གཅིག་ལས་ཀ་ཚར་ན་ཁྲིད་དགོས་ཨ་ཟེར་ན་ཁྲིད་ཡོད་ས་མ་རེད་བ། ད་ཉི་མ་གཅིག་ཕ་གི་ནང་ལ་མི་གཅིག་ཕུང་པོ་ཁྱེར་འདྲ་མཐོང་ཡོད་ས་རེད་བ། དེ་རྒན་ལགས་དེ་ཕ་ག་རེ་ཟེར་ན་རྒན་ལགས་ཕ་གི་ལས་ཀ་ཚང་མ་ཚར་འགྲོ་གི་ཡོད་ས་ལས་བྱེད་དོ། འོ་མདོར་བསྡུ་བ་ཡིན་ན་ང་ཚོ་འཆི་བའི་ཉིན་ལས་ཀ་ཚར་ཡ་ཡོད་མ་རེད་བ། འཆི་བའི་ཉིན་མོ་དེ་ད་ཚར་བ་འདི་ཁུངས་བརྩི་འགྲོ་འོ་དེ་ཟེར་བ་དེ། འཁོར་བའི་བྱ་བ་བྲེལ་བ་ཆེ་བས་འཕྲལ་དང་ཕུགས་སུ་རྫོགས་རྒྱུ་མེད་པ། ཚེ་འདིར་སྡོད་རྒྱུ་འཆར་གཞི་མང་དག་བསྒྲིགས་ཀྱང་ཚེ་འདིར་བསྡད་ཡག་གི་འཆར་གཞི་མང་པོ་བཟོ་བ་ཡིན་ན་ཡང་ཚེ་ཚད་རྫོགས་ན་སྙིང་པོ་མེད་པ། ལུས་རྫོགས་ཚེ་རྫོགས་སོང་ན་རྫོགས་ལོ་ལོ་100་ཐུབ་པའི་ཟས་ཡོད་ཀྱང་ས་ལས་ཀྱི་ལོ་100་ཐུབ་པའི་ཟས་ཡོད་ན་ཚེ་མེད་པ་ཡིན་ན་བེད་སྤྱོད་བཏང་ཡོད་མ་རེད། ལོ་100་ཐུབ་པའི་དེ་གོས་གོན་ཡོད་པ་ཡིན་ན་ཚེ་རྫོགས་འགྲོ་ན་བེད་ཡ་ཡོད་མ་རེད། འོ་དེ་ཟེར་བ་དེ་རྫོགས་ན་སྙིང་པོ་མེད་པ་ས། ཡིད་དུ་འོང་བའི་སྐྱེད་མོས་ཚལ་ཧ་ཅང་མཛེས་ཁ་ཚ་སྐྱིད་ཀྱང་ང་ཚོ་ཡིད་དུ་སྐྱེད་མོས་ཚལ་ཧ་ཅང་མཛེས་པོ་འདུག་ཨ། བྲལ་དགོས་བྱུང་ན་ཁ་བྲལ་འགྲོ། ཤི་སོང་ན་ཁ་བྲལ་འགྲོ་དང་། བྲལ་དགོས་བྱུང་ན་ཕན་པ་མེད་པ། ཕན་པ་ཡོད་མ་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས། རྒྱུ་མཚན་འདི་དག་ལ་བརྟེན་ནས་འུ་ཅག་ཁྱོ་ཤུག་གཉིས་ཆོས་ལ་འཇུག་ཆོས་ལ་འཇུག་འགྲོའོ། ད་ང་རང་ཆོས་ལ་ཕྱིན་ན་ཡག་གི་རེད་ལབ་སྐད་བཤད་འདུག་ཞེས་སྨྲས་སོ། ཡང་གསེར་སྦྲང་གིས་ན་རེ། གསེར་སྦྲང་ན་རེ། ཡང་གསེར་སྦྲང་ན་གསེར་སྦྲང་ལབ་པ་རེད་ད། འཁོར་བའི་གནས་འདི་མཛེས་ཀྱང་། འཁོར་བའི་གནས་འདི་མཛེས་པོ་ཡོད་རེད་དེ་མི་རྟག་པ་རེད་ཟེར། འགྱུར་འགྲོ་གི་རེད། མཛེས་པོ་ཏག་ཏག་བསྡད་ཀྱི་མ་རེད། རྟག་པ་བསྡད་ཀྱི་མ་རེད་ལབ་ཡིན་པ་ས། དཔལ་འབྱོར་ལོངས་སྤྱོད། དཔལ་འབྱོར་ག་ཚོད་ཡོད་ཀྱང་སྒྱུ་མའི་ལོངས་སྤྱོད་དང་འདྲ་བ་སོགས། དཔལ་འབྱོར་ལོངས་སྤྱོད་ག་ཚོད་ཡོད་པ་ཡིན་ན་རྒྱ་དུ་བསྟན་ཡག་གི་ང་ཚོས་སྒྱུ་མ་ཟེར་ན་རྒྱ་དུ་ཟེར་དགོས་ར། དཔེར་ན་ང་ཚོ་ཕ་ན་མིག་འཕྲུལ་བསྟན་པའི་སྐབས་ལ་བརྒྱ་སྟོང་ལ་སོགས་པ་སྟོང་ནོར་ལ་སོགས་པ་མང་པོ་བསྟན་གྱི་ཡོད་དེ་སྒྱུ་མ་རེད་བ། རྫུན་མ་རེད་བ། འོ་དེ་མདོར་བསྡུ་བ་ཡིན་ན་ང་ཚོ་འཁོར་བའི་ལོངས་སྤྱོད་དེ་ཡང་མིག་འཕྲུལ་ནང་བཞིན་རེད། བེད་སྤྱོད་ཅིག་བསམ་བློ་ཡག་པོ་བཏང་བ་ཡིན་ན་ཁོ་ག་གེ་སྙིང་པོ་ཡོད་མ་རེད་ལབ། སྒྱུ་མའི་ལོངས་སྤྱོད་དང་འདྲ་བས་ཇི་ཙམ་ལོངས་སྤྱད་ཀྱང་། ག་ཚད་འཁོར་བ་རྒྱུ་ནོར་དཔལ་འབྱོར་ལ་ག་ཚད་ལོངས་སྤྱོད་པ་ཡིན་འདོད་པ་ཚང་ཡ་ཡོད་མ་སྤྱད་ཀྱང་འདོད་པ་ཚིམ་རྒྱུ་མེད་པ་ནི་ཟེར། འཁོར་བའི་མཚན་ཉིད་ཡིན་ད། འཁོར་བ་དཔལ་འབྱོར་འཁོར་བའི་ནང་ལ་ཡོད་རྒྱུ་ནོར་དཔལ་འབྱོར་ག་ཚད་ལོངས་སྤྱོད་པ་ཡིན་ན་ཡང་འདོད་པ་ཁེངས་རྒྱུ་མེད་པ་དེ་འཁོར་བའི་མཚན་ཉིད་ཟེར་བ་དེ་འདྲ་ཞིག་རེད་ལ། ཡིན་ས། ད་འུ་ཅག་གཉིས་སེམས་ཐག་བཅད་ནས། འོ་སེམས་ཐག་བཅད་ནས་ཆོས་བྱེད་པའི་ལམ་ལ་འགྲོ་བར་བྱའོ། ཆོས་བྱེད་པར་འགྲོ་བར་ལབ་རེད། ད་ཚིག་འདི་འགྲོ་བའི་སྐབས་ལ་ད་ཁོ་གཉིས་ཁ་འཆམ་ཚར་ར་བ། ད་ཁ་འཆམ་ཚར་དང་བསམ་བློ་འགྱུར་བ་བཏང་ཡ་ཆེད་དུ་འཁོར་བའི་གི་གནས་ཚུལ་བཤད་ཡོད་རེད། དེ་ཡང་བསགས་པའི་ནོར་ལ་སྙིང་པོ་མི་འདུག་ད་ང་རང་ཆོས་བྱེད་འགྲོ་ལ་ཆོས་བྱེད་རྒྱུ་མཚན་བསགས་པའི་ནོར་ལ་སྙིང་པོ་མི་འདུག་བསགས་པའི་ནོར་ལ་ཡང་སྙིང་པོ་ཟེར་དུས་ང་ཁོ་རྡོག་རྡོག་བསྟན་ཡ་མི་འདུག་ལབ་རེད། འབད་པས་བཙལ་ཀྱང་གཞན་གྱིས་ལོངས། ད་འབད་བརྩོན་ག་ཚད་ཅིག་ཁྲི་འབུམ་ཀྲོར་མང་པོ་བསགས་པ་ཡང་མཐའ་མ་མཐའ་མ་མི་གཞན་པ་གིས་བེད་སྤྱོད་བྱེད་འགྲོ་གི་རེད། རེད་བ། དཔེར་ན་ཆ་བཞག་ན་མི་གཅིག་ལ་ཀྲོར་གཅིག་ཡོད་པ་ཡིན་ན་ཁོ་ཤི་འགྲོ་བའི་སྐབས་ལ་ཁོ་རང་ཤི་བའི་སྐབས་ལ་རྡོག་པོ་གཅིག་ཁྱེར་ཡ་ཡོད་མ་རེད་བ། ད་སོ་སོ་གི་གཉེན་དང་སྤུན་དེ་ཡོད་པ་ནི་དེ་ཚོ་གིས་བེད་སྤྱོད་བཏང་གི་རེད་མ་གཏོགས་གཞན་པ་མི་གཞན་པ་གིས་བེད་སྤྱོད་བཏང་འགྲོ་གི་རེད། བྱས་ཙང་སོ་སོ་གིས་འབད་བརྩོན་བྱས་བྱས་མཐའ་མ་མཐའ་མ་མི་གཞན་པ་གིས་བེད་སྤྱོད་བྱེད་འགྲོ་གི་འདུག་དེ་ཏག་ཏག་འདུག་དེ་ག་སམ། བསགས་པའི་ནོར་ལ་སྙིང་པོ་མི་འདུག་འབད་པས་བཙལ་ཀྱང་། འབད་བརྩོན་མང་པོ་བྱས་ནས་གསོག་སྒྲུབ་བྱས་པ་ཡིན་ན་ཡང་གཞན་གྱི་ལོངས་སྤྱོད་མི་གཞན་པ་གི་ལོངས་སྤྱོད་ཆགས་འགྲོ་གི་རེད་ལབ། ད་ཐ་ན་ཞིག་བསྐྱངས་པའི་འཁོར་ལ་སྙིང་པོ་མི་འདུག་ཁྱེད་རྒྱལ་པོ་ཡིན་པ་ཡིན་ན་ཡང་གཉེན་སྤུན་ཡིན་པ་ཡིན་ན་ཡང་སོ་སོ་གིས་གང་ཐུབ་ཐུབ་རོགས་པ་བྱས་པ་ཡིན་ན་ཡང་སྙིང་པོ་ཡོད་མ་རེད། ག་ཟེར་ན་བརྩེ་བའི་དགྲ་ཡི་ག་ཟེར། བརྩེ་བས་བསྐྱངས་ཀྱང་། བརྩེ་བས་བསྐྱངས་ཚེ་པོ་དང་བསྐྱངས་པའི་འཁོར་ལ་སྙིང་པོ། བསྐྱངས་པའི་འཁོར་ལ་སྙིང་པོ་མི་འདུག་སོ་སོ་གི་བརྩེ་བ་སྤྲད་སའི་འཁོར་དེ་ཚོ་ལ་སྙིང་པོ་མི་འདུག་བརྩེ་བས་བསྐྱངས་ཀྱང་བརྩེ་བ་གིས་བསྐྱངས་པ་ཡིན་པ་ཡིན་ན་དགྲ་ཡི་གཡབ་མོ། ཐ་མ་ཐ་མ་དགྲ་ནང་བཞིན་ཆགས་འགྲོ་གི་འདུག་ལབ་རེད། ད་ནང་བཞིན་ཁང་པ་བརྩིགས་པ་ག་ཚོད་ཡོད་པ་ཡིན་ན་བརྩིགས་པའི་མཁར་ལ། མཁར་ཟེར་ན་ཁང་པ། བརྩིགས་པའི་འཁོར་ལ་སྙིང་པོ་མི་འདུག་ཁང་པ་ཐོག་བརྩེགས་ཉིས་བརྩེགས་སུམ་བརྩེགས་ཉིས་བརྩེགས་ཐོག་བརྩེགས་དེ་བརྩིགས་པ་ཡིན་ན་ཡང་སྙིང་པོ་ཡོད་མ་རེད། ག་རེ་ཟེར་ན། ཕན་པར་སེམས་ཀྱང་ཕན་པར་སོང་ཀྱང་སྲོག་གཅོད་འབབ་དགོས་ཟེར་བ། དཔེར་ན་ཁང་པ་བརྩིགས་པོ་དེ་འདྲ་བརྒྱབ། ཁང་པ་དེ་ནང་ལ་ས་འགུལ་བརྒྱབ། ས་འགུལ་བརྒྱབ་ན་ཁང་པའི་འོག་ལ་མི་ཤི་འགྲོ་དེ་མང་པོ་འདུག་བ། བྱས་དང་པོ་སོ་སོ་ཁང་པ་ཕན་ཡ་དེ་ཕན་ཐོགས་བྱེད་ཀྱི་ཐ་མ་ཐ་མ་སོ་མ་ཐ་མ་ཐ་མ་སྲོག་གི་སྲོག་འགྲོ། ཐ་མ་ཐ་མ་རང་གི་སྲོག་འགྲོ་སོང་བ་འདུག་བ། བརྩིགས་པའི་མཁར་ལ་སྙིང་པོ་མི་འདུག་ཕན་པར་བསམ་སྟེ་ཕན་པ་ཡོང་བསམ་ནས་བརྩིགས་པ་རེད་དེ། སྲོག་གཅོད་འབབ་དགོས་ལ། ད་མདོར་བསྡུ་བ་ན་སྲོག་གཅོད་མཁན་གྱི་ཤན་པ་འབབ་དགོས་སམ་འདུག་ན་མེད་ན་འོ་དེ་ཆགས་འགྲོ་གི་རེད་ལ། ད་ལྟ་ཞིང་ཁ་ཡོད་པ་ཡིན་ན་རྨོས་པའི་ཞིང་ལ་སྙིང་པོ་མི་འདུག་ཞིང་ཁ་ག་ཚད་བརྒྱབ་པ་ཡིན་པ་ཡིན་ན་ཡང་བཟང་པོ་བསམ། ཞིང་ཁ་དེ་དཔེ་མི་སྲིད་ཀྱི་ཡག་པོ་ཡོད་བསམ་པ་རེད་དེ། བསམ་ཀྱང་བཟང་པོ་བརྩིས་ཀྱང་བཟང་པོ་བརྩིས་ཡང་ཞིང་ཁ་དེ་བཟང་པོ་བརྩི་གི་ཡོད་རེད་དེ། བཟང་པོ་བརྩིས་ཡང་འབུ་སྲིན་ཤིང་ཁང་དང་འབུ་དང་སྲིན་འབུ་ཆེན་ཤིང་ཁང་འབུ་མང་པོ་ཚོགས་ས་གི་ག་མ་སོང་ན་ཅིག་ཤི་ས་འདྲ་བོ་ཆགས་འགྲོ་གི་རེད་ལབ་ར། ད་འབུ་སྟོང་ཕྲག་ཞིང་ཁ་བཏབ་པའི་སྒང་འབུ་སྟོང་ཕྲག་མང་པོ་དེ་ན་ཡོད་རེད་བ། ཤི་འགྲོ་ཐ་མ་ཐ་མ་ཤི་འགྲོ་གི་ཡོད་རེད། འོན་ཏེ་ཡིན་ན་ཡང་ད་ང་གཉིས་དེ་འདྲ་འདུག་ཟེར། འོན་ཏེ་ངང་ཚུལ་དག་གིས་དགོས་ཀྱི་ཡིན་ན་ད་ང་གཉིས་ང་རང་དཔེ་མི་སྲིད་ཀྱི་བསམ་བློ་ཡག་པོ་བཏང་དགོས་རེད་ད་ལབ་རེད། ཆོས་བྱས་སོང་ང་བསམ་བློ་རྩབ་རྩུབ་བྱས་པའི་མཐའ་ཤུགས་མི་སྐྱོང་། འོ་ད་ཚགས་ཚིག་བྱས་པ་ཡིན་ན་ལས་མང་པོ་ཁུངས་འཁྱོལ་གི་མ་རེད། ད་ང་རང་གཉིས་གྲོས་ད་འཆམ་པ་རེད་དེ། ད་དུང་བསམ་བློ་ཞིབ་ཚགས་བཏང་དགོས་རེད་ལབ་རེད། བསམ་བློ་ཞིབ་ཚགས་མ་བཏང་ཚགས་ཚིག་བྱས་པ་ཡིན་ན་ཁུངས་འཁྱོལ་གི་མ་རེད་ལབ་རེད། སྙིང་གི་དམ་བཅའ་སྙིང་ལ་བྲིས་ན་ཟེར། སོ་སོ་གི་དམ་བཅའ་སྙིང་གི་བྲིས་ན་རང་སེམས་རང་དབང་ཆེ་བ་ལ། ད་སོ་སོ་དམ་བཅའ་སེམས་ལ་བཞག་ན་རང་སེམས་རང་ལ་རང་དབང་ཡོད་རེད་ཅེས་ཟེར་རོ་ལབ། དེ་ཡི་ཚེ་འབྱུང་ད་ལྟ་ཁོ་གཉིས་ཆོས་ལ་ཆོས་བྱས་ཐག་བཅད་རེད། ད་ཐག་བཅད་པའི་རྗེས་ལ་ཁོ་རང་གཉིས་ཀྱིས་ད་བསྡད་ས་གི་ཡུལ་ལྗོངས་དེ་ནས་ཡང་སུ་ཡོད་ཟེར་ཡང་དྲང་སྲོང་ཞིག་ཡོད་དེ་ཟེར། དེ་ཡི་ཚེ་ག་ས་ཡུལ་ལྗོངས་དེ་དྲང་སྲོང་དོན་ཀུན་གྲུབ་པ། དྲང་སྲོང་དོན་ཀུན་གྲུབ་པ་དེ་ཡུལ་དེ་ནས་དྲང་སྲོང་དོན་ཀུན་གྲུབ་པ་ཟེར་གྱི་ཡོད་རེད་ལབ་རེད། གྲུབ་པ་ཞེས་བྱ་བ་ཟེར་བ། འགྲོ་དོན་ལ་ལྷག་པར་དགྱེས་པ། དགྱེས་པ་ཟེར་ན་དགའ་བ། དོ་དགའ་ཡི་ད་རྒྱ་འགྲེང་བུ་དགྱེས་ས་དགྱེས་ཟེར་ན་དགའ་བ་རེད། འགྲོ་དོན་ལ་ལྷག་པར་དགྱེས་པ། འགྲོ་བའི་དོན་བྱེད་ལ་དཔེ་མི་སྲིད་དགའ་བོ་ཡོད་པའི་དྲུང་དུ། ཡོད་པའི་དྲུང་དུ། ག་ས། བུང་བ་ཁྱོ་ཤུག་གཉིས། བུང་བ་ཁྱོ་ཤུག་གཉིས་བཅར་ནས་ས་ཁོ་གཉིས་དེ་དྲང་སྲོང་དོན་ཀུན་གྲུབ་པའི་དྲུང་བཅར་ནས་ད་གནས་ཚུལ་ཐམས་ཅད་ཞུས། ད་ང་གཉིས་ཆོས་བྱས་ཡིན་ཟེར། ལུས་ཀྱི་ཕྱག་འཚལ་ཞིང་ཟེར། ལུས་ཀྱི་ཕྱག་སྦྲང་རྩི་རོ་མངར་ཕུལ། ད་ཕུལ་ཡ་ཕུལ་ལ་ད་སྦྲང་བུ་ཡིན་པའི་ཁུངས་དང་སོགས་སྦྲང་རྩི་མ་གཏོགས་ཡོད་མ་རེད། རོ་མངར་མཆོད་པས་གསོལ་ཞིང་འདི་ལྟར་ཟེར་ག་ཟེར། འདི་ལྟར་གསོལ་བ་བཏབ་པ། གསོལ་བ་བཏབ་པ་འདི་ལྟར་གསོལ་བ་འདི་བཏབ་པ་རེད་ལབ་རེད། ད་ག་ལ་ཁྱེད་རང་འདི་ག་ད་གསོལ་བ་བཏབ་པར་ད་ག་ལ་ཁྱོད་ནི་སྟོན་པའི་རྒྱལ་ཚབ་ལགས་པ། ཁྱེད་རང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚབ་རེད་ལབ་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་སྟོན་པའི་བཀའ་དང་འདྲ་བའི་ཆོས་ཤིག་གསུང་དུ་གསོལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདྲས་གསུངས་ཡོད་པ་ནང་བཞིན་གྱི་ཆོས་ཅིག་གསུང་རོགས་གནང་ལབ་པ་རེད། སངས་རྒྱས་ཁྱེད་རང་རེད་ལབ། ད་ཆོས་ཀྱང་ཁྱོད་རང་རེད་ལབ་སྟེ། བསྟན་པའི་སྒྲོན་མེ་ལགས་པས་ཉམས་ལེན་གནད་ཀྱི་ཆོས་ཤིག་གསུང་དུ་གསོལ་ལོ། བསྟན་པའི་སྒྲོན་མེ་སངས་རྒྱས་ཀྱི་བསྟན་པའི་སྒྲོན་མེ་འདྲ་བོ་ཁྱེད་རང་རེད། བྱས་ཙང་སངས་རྒྱས་ཀྱི་ཆོས་དང་མཐུན་པའི་གི་ག་ས་འདི་སྒྲོན་མེ་ཡིན་པས་ཉམས་ལེན་བྱེད་ཐུབ་པའི་ཉམས་ལེན་གནད་འགག་ཉམས་ལེན་ལས་སླ་བོ་བྱེད་ཐུབ་མཁན་གནད་འགག་གི་ཆོས་ཅིག་གསུང་རོགས་གནང་ལབ་རེད། འཕགས་པ་དགེ་འདུན་ལགས་པ། འཕགས་པ་དགེ་འདུན་ཟེར་ན་ཁྱེད་རང་རེད་ལབ་རེད། འཕགས་པ་དགེ་འདུན་ལགས་པ། རྒྱལ་སྲས་ཀྱི་སྤྱོད་ཡུལ་ཞིག་བསྟན་དུ་གསོལ། འོ་ད་ཁྱེད་རང་འཕགས་པ་དགེ་འདུན་རེད། རྒྱལ་བ་བྱང་ཆུབ་སེམས་དཔའི་སྤྱོད་པ། བྱང་ཆུབ་སེམས་དཔའི་སྤྱོད་པ་དེ་རང་ལས་གཞན་འཛིན་པ་དེ་རེད། རང་ལས་གཞན་གཅེས་པར་འཛིན་པ་དེ། འོ་རྒྱལ་སྲས་ཀྱི་བྱང་ཆུབ་སེམས་དཔའ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་ཡུལ་ཞིག་བསྟན་དུ་གསོལ། མདོར་བསྡུ་བ་ཡིན་ན་སངས་རྒྱས་ཁྱེད་རང་རེད། ཆོས་ཀྱང་ཁྱོད་རང་རེད། དགེ་འདུན་ཁྱེད་རང་དཀོན་མཆོག་གཅིག་བསྡུས་དཀོན་མཆོག་གསུམ་གཅིག་ཏུ་བསྡུས་པའི་ཁྱེད་རང་རེད། ད་མདོར་བསྡུ་བ་ཡིན་ན་ང་ཉིད་ལ་ས་ག་ས་མདོར་བསྡུ་བ་ཡིན་ན་ཆོས་ག་ས་འདི། སྤྱོད་དུ་མཐུན་པའི་གི་བསྟན་དུ་གསོལ། བདག་ཀྱང་དམ་པ་ཁྱོད་ཀྱི་རྗེས་སུ་བསླབ་པར་འདོད་དོ། ངས་ཀྱང་ངེད་གཉིས་ཀྱང་འུ་ཅག་གཉིས་ཀྱང་། སྐྱེས་བུ་དམ་པ་ཁྱེད་རང་གིས་གང་གསུངས་པ་ནང་བཞིན་ཁྱེད་ཀྱི་རྗེས་སུ་སློབ་ཀྱི་ཡིན། ཞེས་གསོལ་བ་བཏབ་པ་དེ་ནས་དྲང་སྲོང་དེ་ཡང་ཐུགས་ཧ་ཅང་དགྱེས་ནས་དྲང་སྲོང་ཐུགས་ཧ་ཅང་དགྱེས་ནས་དགྱེས་པའི་ངང་ནས་ཆོས་གསུངས་སོ། འདི་ནང་ལ་གཏམ་པད་མའི་ཚལ་གྱི་ཟློས་གར་དེ་མདོར་བསྡུས་མ་གཏོགས་ཡོད་མ་རེད། གཏམ་པད་མའི་ཟློས་གར་འདི་ལ་རྦད་དེ་རིང་ང་ཡོད། ད་ཆོས་གསུངས་པ་དང་བློ་འགྱུར་ལྡོག་འགྲོ་ཡ་དང་ཆ་ཚང་འོག་ལ་གནས་ཡིན་ནའང་ཚོ་སློབ་ཚན་ནང་ལ་འདི་འདྲས་ཞིག་མ་གཏོགས་ཡོད་མ་རེད། ད་འདི་འདྲས་ཞིག་དགོས་སོང་ན་ཕལ་ཆེར་འགྲིག་ཡོད་ཀྱི། ད་ལྟ་སློབ་ཚན་ནང་གི་མདོར་བསྡུས་གང་ཡིན་པ་གང་སློབ་ཚན་ནང་གང་ཡོད་པ་དེ་ངས་མདོར་བསྡུས་བྱས་ནས་བཤད་ཡོད་རེད། ད་ད་དུང་ཡང་ཁྱེད་རང་ཚོ་ཀློག་འདོད་ཡོད་པ་ཡིན་ན་དོ་སྣང་ཡོད་མཁན་ད་ཕལ་ཆེར་ཉི་མ་དཀར་མོ་ནང་བཞིན་ཡིན་གྱི་རེད། ཉི་མའི་སྐར་མ་ཟེར་གྱི་འདུག་འོ་དེ་ཡིན་གྱི་རེད། ཡིན་པ་ཡོང་དུ་བཏང་སོང་ན་ཤོག་གྲངས་17། ཤོག་གྲངས་17ནས་འདི་བར་དུ་ཡོད་རེད། ཤོག་གྲངས་17ནས་20བར་དུ་ཡོད་རེད། ཀློག་རོགས་གནང་། ཀློག་ན་དེ་ན་མ་མཁྱེན་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་ང་ལ་སྐད་ཆ་དྲིས་གནང་ཞུ་ཡིན། འདི་ཚང་མ་ལ་འཚམས་འདྲི་ཡོད།